རྗེ་རིན་པོ་ཆེ་རང་གི་ཞལ་བཞེས་ནང་དུ་ཁྱད་པར་རྫོགས་པའི་རིམ་པའི་གནད་ཀུན་རྙེད། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་ཏེ། བཀའ་དྲིན་ཆེ་བའི་རྗེ་བཙུན་མཁྱེན་པའི་གཏེར། དཔེ་མི་སྲིད་ཡག་པོ་བྱུང་ཤག་ཨོ་དེ་ཟེར་རེད། དེ་ཡི་མཐུ་ལས་ཟེར། ད་བྱས་ཙང་དེ་ཡི་མཐུ་ལས་ཟེར་ནས་གསང་བ་འདུས་པའི་དེ་ནི་རྒྱུད་ལ་དེ་ནི་དཔེ་དེ་འདྲའི་གི་སྒོམ་པ་ཉམས་ལེན་ཐོས་བསམ་སྒོམ་གསུམ་ཨ་ནི་ལ་དོན་དེ་ཐོས་བསམ་གྱི་སློབ་གཉེར་དེ་འདྲ་ཅིག་གནང་འོང་དུས་དེ་ཡི་མཐུ་དེ་ལ་བརྟེན་ནས་ཨ་ནི་རྒྱུད་སྡེ་གང་ག་གདམས་པ་ཤར་ཡ་དེ་དོན་རྟོགས་ཡ་དེ་བྱུང་སོང་། བདེ་དགྱེས་དུས་འཁོར་སོགས་རྒྱུད་སྡེ་མང་པོའི་གནད་དོན་གདམས་པར་ཤར། དེ་ལྟར་ང་རང་ཚོ་ད་ལྟ་དེ་སྔགས་སྦྱང་དུས་སྐབས་ལ་ཐོག་མར་གསང་བ་འདུས་པ་ལ་སྦྱང་གི་རེད། རི་བོ་དགེ་ལྡན་པའི་ཕྱག་སྲོལ་ལ། ཨ་ནི་རི་བོ་དགེ་ལྡན་པའི་ཕྱག་སྲོལ་ལ་གཅིག་གཙོ་བོ་ག་རེ་ཟེར་ན། ད་གཅིག་སྒྲུབ་པའི་རྒྱལ་མཚན་འཛིན་མཁན་གསང་སྔགས་དངོས་གནས་ཀྱི་གཅིག་རྫོགས་རིམ་གྱི་རྟོགས་པ་སྒོམ་མཁན་དེ་ཚོ་གིས་གསང་བ་འདུས་པའི་རིམ་པ་ལྔ་དེ་གཙོ་བོ་སྒོམ་དགོས་རེད། ནང་བཞིན་བསྐྱེད་རིམ་སྐུ་གསུམ་ལམ་བྱེད་དེ་ཡང་གཅིག་དངོས་གནས་དྲང་གནས་ཀྱི་བག་ཆགས་འཇོག་པ་ཙམ་མ་ཡིན་པ་གཅིག་དངོས་གནས་ཀྱི་གཅིག་རྫོགས་རིམ་གྱི་རྟོགས་པ་དོན་དུ་གཉེར་བའི་སྔོན་འགྲོ་ཡིན་ན་གསང་བ་འདུས་པ་རང་ཉམས་བཞེས་གནང་བསྡད་ཡ་དེ་འདྲ་རེད། དེ་སྔ་རྒྱུད་ཆེན་ཡབ་སྲས་དེ་ཚོ་དེ་ག་རེད། ད་འགྲོ་ན་གསང་བ་འདུས་པ། བསྡད་ན་གསང་བ་འདུས་པ། ཉལ་ན་གསང་བ་འདུས་པ་ཟེར་ཡ་དེ་དེ་ག་རེ་ཆགས་བསྡད་ཡོད་རེད་བ། ཨོ་ད་ཐུགས་ཟེར་རེད། དེ་ཡིན་ད་དེ་ཡི་མཐུ་ལས་ཨ་ནི་བདེ་མཆོག་དང་དགྱེས་པ་རྡོ་རྗེ་ད་ཀྱེ་རྡོར་རེད་བ། ཨ་ནི་དུས་འཁོར་འོ་དེ་རྒྱུད་སྡེ་གང་གི་གདམས་པ་ཤར་ཟེར་བ་ཐུགས་ཀྱི། ཇི་ལྟར་ད་གསང་བ་འདུས་པ་ལ་ཡག་པོ་ཅིག་སྦྱངས་ཏེ་བྱེད། ཉམས་ལེན་ཅིག་བྱས་པ་ཡིན་ན་རི་མཐོན་པོ་མཐོན་པོ་ཅིག་སྒང་ལ་ཡར་འཛེགས་ནས་ནི་ཕར་བལྟས་ན་ལུང་པ་གཡས་གཡོན་རི་ཆུང་གང་ག་མཐོང་གི་རེད། འོ་དེ་དང་དེ་ནང་བཞིན་ཆགས་ཀྱི་རེད་གསུངས། འོ་ད་དེ་རེད། དེ་ཡིན་དུས་སྒང་ལ་དེ་ནི། རྒྱུད་སྡེ་མང་པོའི་གནད་དོན་གདམས་པར་ཤར། དེ་དག་བདག་གིས་གཞན་དུ་བཤད་པས་ན། འདི་ནི་རྣམ་དཔྱོད་ཅན་ལ་སྒོ་ཙམ་ཞིག་ད་འདི་མདོར་བསྡུས་ཀྱིས་ད་གཞུང་ལུགས་གདམས་པར་ཤར་དང་མདོར་བསྡུས་ཀྱིས་གསུངས་པ་ཡིན། ཨོ་ལགས་སོ། དེ་ནས་བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་ཚུལ་འདི་བསམ་བཞིན་འདུན་མ་ལེགས་གནས། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་སྐབས་ཏེ་གཉིས་པའོ་ཟེར་བ་ཐུགས་ཟེར་ཏེ། འོ་ད་དོན་དག་ད་ག་རེ་ཟེར་ན་དེའི་བར་དུ་ད་གཞུང་ལུགས་གདམས་པར་ཤར་བ་ཅིག་གསུངས་འདུག་འོ་ད་དེའི་གནད་དོན་འདྲ་བ་དེ་ག་རེ་གོ་དགོས་རེད་ཟེར་ན། གཞུང་ལུགས་གདམས་པར་ཤར་བ་ཟེར་ཡ་དེ་གཞུང་ལུགས་ཤེས་སོང་གསུང་དགོས་ཡ་མ་རེད། ཤེས་པ་དེ་དང་པོ་རྒྱ་ཆེར་བསྟོད་པ་མང་དུ་བཙལ་བ་དེ་རེད་བ། ད་གདམས་པར་ཤར་ཟེར་ཡ་དེ་དཔེ་མི་སྲིད་པ་ད། འོ་ཉམས་ལེན་བྱས་ནས་སེམས་འདུལ་བའི་རིམ་པ་ལ་ཚུར་སྦྱར་ནས། དེ་ཡང་གཞུང་ལུགས་རེ་རེ་གདམས་པར་ཤར་བ་ལ་དཀའ་ལས་ཆེན་པོ་རེད། ད་དངོས་གནས་དྲང་གནས་རེད། དཔེར་ན་ང་རང་ཚོ་མངོན་རྟོགས་རྒྱན་ལྟ་བུ་ཅིག་བསྟན་རྟོགས་རྒྱན་ལ་མར་ཉམས་ལེན་ལ་རེ་ཅིག་སྒྲིག་དགོས་ན་ག་འདྲས་ཅིག་སྒྲིག་དགོས་རེད། ད་བྱང་ཆུབ་ལམ་རིམ་ལྟ་བུ་ཅིག་མེད་པ་ཡིན་ན། དེ་ལྟ་བ་དེ་དེ་འདྲས་རེད། དེ་ཡིན་དུས་ད་དཔེ་སྔགས་རིམ་ཆེན་མོ་རེད། ཨ་ནི་རྗེ་རིན་པོ་ཆེ་གི་ད་གསང་འདུས་ཀྱི་བསྐྱེད་རྫོགས་ཀྱི་ཡིག་ཆ་དེ་ཚོ་དངོས་གནས་གཞུང་ལུགས་ཀྱི་གདམས་པར་ཤར་བའི་ད་ཉིང་ཁུ་དེ་ཆགས་བསྡད་པ་རེད། དེ་ཚོ་ཡག་པོ་ཅིག་བག་ཆགས་བཞག་ཡ་ད་དེ་ཚོ་ལ། བསླབ་པ་སློབ་གཉེར་གནང་ཡ། ལྷག་པར་དུ་ཡང་ཁྱེད་རང་ཚོ་ད་ལྟ་འདིར་གྲྭ་ལོ་གསར་བ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ད་ལྟ་ད་མདོ་ཕྱོགས་ཀྱི་བྱས་ན་ཕར་ཕྱིན་དེ་ཇི་ལྟར་རྩ་ཆེན་པོ་དེ་རེད་དེ། གཙོ་བོ་དབུ་མའི་ཟབ་མོ་དབུ་མའི་ལྟ་བ་དེ་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ལྔ་དེ་ལ་ཡག་པོ་སྦྱང་དགོས་རེད་ད། དེ་ངས་གོང་དུ་ཞུས་པ་ནང་བཞིན། འོ་ལགས་སོ། ད་ལྟ་འདི་བསྟན་པ་འདི་ད་ག་རེ་ཟེར་ན་ཟབ་མོ་དབུ་མའི་ལྟ་བ་དང་གསང་སྔགས་རྡོ་རྗེ་ཐེག་པ་ཟུང་དུ་འབྲེལ་བའི་བསྟན་པ་ཆགས་བསྡད་པ་རེད། ག་རེ་ཟེར་ན་མདོར་བསྡུས་ན་ག་འདྲ་ཆགས་དགོས་རེད་ཟེར་ན། དེ་ནས་ཆོས་ཕུང་84000་གི་སྙིང་པོ་གི་དེ་ནས་སྙིང་པོའི་སྙིང་པོ་དེ་ཡིན་གསུངས་རེད། ད་རྗེ་རིན་པོ་ཆེ་གིས་གསུང་པོ་ཏི་18་ཀྱི་གཏན་ལ་ཕབ་བཞག་པ་དེ། དེ་ག་འདྲ་ཡིན་ཟེར་ན་མདོ་གི་ཨ་ནི་སྙིང་པོ་དེ་ག་རེ་ཡིན་ཟེར་ན། ཟབ་མོ་སྟོང་པ་ཉིད་དེ་ཡིན་ཟེར་བ་རེད། ག་རེ་ཟེར་ན། མདོ་གི་དེ་ནི་ཡུལ་དེ་གཏན་ལ་སྒོམ་རྒྱུའི་ཡུལ་དེ་གཏན་ལ་ཕབ། སྔགས་ཀྱི་དེ་ནི་སྒོམ་བྱའི་ཡུལ་ཅན་དེ་གཏན་ལ་འབེབས་ཀྱི་ཡོད་རེད་ཟེར། སྒོམ་རྒྱུའི་ཡུལ་དེ་ད་ཐོག་མ་མ་ནས་ཀྱི་བདག་ཕུང་ངོ་བོ་ཐ་དད་ཀྱིས་སྟོང་པ། རྟག་གཅིག་རང་དབང་ཅན་གྱིས་སྟོང་པ། དེ་ནས་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། དེ་ནས་ཡང་དེ་ནས་གཟུང་འཛིན་རྫས་གཞན་གྱིས་སྟོང་པ། དེ་ནས་འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་པས་སྟོང་པ། དེ་ནས་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་པ། དེ་ནས་མཐར་ཐུག་དེ་ལ་ད་ང་ལ་རང་གི་ངོ་བོས་གྲུབ་པས་སྟོང་པ་ཟེར། རང་གི་མཚན་ཉིད་གྲུབ་པས་སྟོང་པའོ། ད་དེ་འདྲའི་ཅིག་སྟོང་པ་རིམ་པ་མང་པོ་ཅིག་བརྒྱུད་ནས་དེ་ནས་མཐར་ཐུག་གི་ད་ཅིག་ཨ་ལགས་སོ། ད་རང་གི་མཚན་ཉིད་གྲུབ་པས་སྟོང་པ། ཐལ་འགྱུར་བའི་གཞུང་ལས་བཤད་པའི་ད་ཟབ་མོ་སྟོང་པ་ཉིད་ཀྱིས་སྟོང་པ་རེད་ཟེར་དུས་གང་ལ། ཨ་ནི་ཐ་སྙད་ཙམ་ཡང་འཇོག་མི་ཤེས། ལས་འབྲས་བདེན་པ་རྟེན་འབྲེལ་བླང་དོར་གང་ཡང་མེད་ཟེར་ནས་ཨ་ནི་ལམ་དུ་འགྲོ་ཡ་ཅིག་ཡང་ན་ཁ་ནས་གང་ཡང་མེད་མ་ལབ་ན་ཡང་དོན་དག་ཟབ་མོ་དབུ་མའི་ལྟ་བ་དེ་ཁ་ལ་ཕར་ལྟ་བ་བསམ་བློ་གཏོང་དུས་དོན་དག་མི་འདུག་བསམ་པ། གང་ཡང་ད་མེད་བསམ་པ་ཅིག་ཞེ་གདེང་ནས་ཅིག་ཨ་ལགས་སོ། གཏན་འཁེལ་རྒྱུ་ཅི་ཡང་མེད་པ། ད་ལས་འབྲས་ནི་མི་འདུག་ད་ཅི་ཆོས་བྱེད་མ་བྱེད་མི་འདུག་བསམ་པ་འདྲ་བོ་ཅིག་གིས་གཡང་ཟབ་པོ་ཅིག་ཁ་ལ་བསྡད་མི་དགོས་པ་བྱེད། ཨོ་ལགས་སོ། དེ་ནས་དངོས་གནས་དྲང་གནས་སྟོང་པ་ཟེར་ཡ་དེ་སྟོང་པའི་མས་མཐའ་ཟེར་ཐུབ་མཁན་ཅིག་སྟོང་པ་ཟེར་དུས་ག་ལ་ཅི། དེ་ག་སེ་རྐྱང་མེད་ཀྱི་སྟོང་སོང་བ་མ་ཡིན་པ། ཨ་ནི་ངོ་བོས་གྲུབ་པ། རང་བཞིན་གྱིས་གྲུབ་པ། ཨོ་དེ་ནས་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་སྟོང་པ་ཅིག་བྱེད་དུས། ཨ་ནི་ཁོ་རྐྱང་མེད་ཀྱི་སྟོང་པ་ལ་སོང་ཡོད་མ་རེད་བ། ཨོ་དོན་དག་ག་རེ་ཟེར་ན་རང་བཞིན་གྱིས་གྲུབ་པས་སྟོང་པ་ལ་གསུངས་པ་རེད། ཨོ་ལགས་སོ། མ་ལྟོས་པས་སྟོང་པ། མ་ལྟོས་པས་སྟོང་པ་དེ་ཆགས་དུས་ལྟོས་ནས་གྲུབ་པ་དེ་འཕེན་འོང་འདུག་བ། ཨོ་དེ་བྱེད་དུས་ཡོད་མཐའ་ཟེར་གི་རེད་ཟེར། སྟོང་པའི་མེད་མཐའ་ཟེར་གི་རེད་ཟེར། ལྟོས་ནས་གྲུབ་པ་དེ་འཕེན་འོང་རེད། ཨོ་དེ། སྣང་བའི་ཡོད་མཐའ་ཟེར་བ་རེད་ཟེར། སྣང་ཙམ་རྟོག་པས་བཏགས་ཙམ་ཟེར། ཟེར་བ་དེ་གས་ཨ་ནི་ཅི། སྣང་ཙམ་དུ་ཡོད་རེད་ཟེར་དུས་གང་ལ་ཁོ། རྟོག་པས་བཏགས་ཙམ་ཅིག་དང་ཨ་ནི་འཇིག་རྟེན་ན་གྲགས་ཚོད་ཙམ་ཅིག་ཡོད་པ་དང་། ཨོ་ལགས་སོ། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར། རྟོག་ངོ་། རྟོག་པས་དེ་ནས་ཕར་ཁི་ཅིག་ཐ་སྙད་ཚད་གྲུབ་ཀྱི་དེ་ནས་རྣམ་གཞག་དེ་ཙམ་གྱི་ངོ་ལ་དབང་དུ་བྱས་ནས་ཡོད་པ་ཟེར་ཡིན་དུས་གང་ལ། ཨོ་དེ་ནས་དོན་གྱི་ཡོད་པ་དེ་བཤད་ཀྱི་ཡོད་མ་རེད། དེ་ཡིན་ཙང་། ཨོ་ལགས་སོ། དོན་དག་རྟོག་པས་བཏགས་ཙམ་གྱི་ཡོད་པ་གསུང་གི་ཡོད་རེད། ཐ་སྙད་ཙམ་གྱི་ཡོད་པ་གསུང་གི་ཡོད་རེད། དེ་ཡིན་ཙང་སྣང་བའི་ཡོད་མཐའ་ཟེར་ཐུབ་ཡ་ཅིག་ཨོ་ཐུགས་ཟེར་རེད། དོན་དག་ག་རེ་ཟེར་ན། སྟོང་པའི་སྣང་བ་མི་འགོག་སྣང་བའི་སྟོང་པ་མི་འགོག་སྟོང་རྟེན་འབྲེལ་ཟུང་དུ་འཇུག་པ། དོན་དག་ག་རེ་ཟེར་ན་བདེན་པ་གཉིས། གཞི་བདེན་པ་གཉིས་ཤེས་མཚུངས་པ་ཅིག་ཡག་པོ་བཞག་ཐུབ་མཁན་ཅིག་ཀུན་རྫོབ་བདེན་པ་བཞག་ཡོང་དུས་དོན་དམ་བདེན་པ་ཁེགས་འགྲོ་མཁན། དོན་དམ་བདེན་པ་བཞག་ཡོང་དུས་ཀུན་རྫོབ་ག་རེ་བྱས་ན་ཁེགས་འགྲོ་མཁན་ཅིག་འཇོག་མི་ཐུབ་མཁན། ག་རེ་ཟེར་ན་བདེན་པ་གཉིས་དེ་ཐག་འཐེན་མཁན་གྱི་རྐང་པ་ནང་བཞིན་ཅིག་ཆགས་སོང་ན་འགྲིག་གི་མ་རེད་གསུངས་འདུག་བ། འོ་ད་དེ་འདྲས་ཅིག་མི་ཆགས་པ་ཅིག་གིས་དངོས་གནས་དྲང་གནས་ཀྱི་བས་ད་སྟོང་པ། སྟོང་པ་ཕྱོགས་ཆས་མ་ཡིན་པ། འོ་ལགས་སོ། ཡང་ཅིག་སྤྲོས་བྲལ་ཡིན་ཟེར་ནས། གང་ཡིན་ཅི་ཡིན་འདི་ཡིན་མེད་པ་ལ། འོ་ལགས་སོ། ཅི་ཡང་ཡིད་ལ་མི་བྱེད་པ་ཅིག་ལ་ད་མཛུབ་གུ་བཙུགས་སོང་བ། མཐར་ཐུག་དེ་ག་ལ་བབས་སོང་བ་དེ་འདྲས་མ་ཡིན་པ། དེ་ནས་སྤྲོས་པ་དང་བྲལ་ཟེར་ཡ་གི་དེ་ནས་སྤྲོས་པ་དེ་ལ་ཡང་ཁོ་ཅིག་སྤྲོས་པ་རིམ་པ་མང་པོ་ཅིག་རེད་བ། བདེན་གྲུབ་ཀྱི་སྤྲོས་པ། སྣང་བའི་སྤྲོས་པ། ཨ་ནི་འཛིན་པའི་སྤྲོས་པ། རྟོག་པའི་སྤྲོས་པ། འོ་དེ་སྤྲོས་པ་མང་པོ་ཅིག་ཡོད་ན་ནི་ག་རེ་ག་སྤྲོས་བྲལ་ཡིན་ཟེར་དུས། སྤྲོས་པ་ག་རེ་དང་བྲལ་གྱི་ཡོད་མེད་འོ་དེ་ཚོ་ཅིག་ཞིབ་འཇུག་དེ་དཔྱིས་ཕྱིན་པ་གནང་ནས་རྩ་ཤེ་ཊིཀ་ཆེན་ནང་ལ་གསུངས་བཞག་པ་འོ་ད་དེ་འདྲས་རེད་བ། དེ་ཡིན་དུས་ད་ཅིག་གང་ཅི་རྗེ་རིན་པོ་ཆེ་གི་ཟབ་མོ་དབུ་མའི་ལྟ་བ་འདི་དོན་དག་ག་རེ་ཟེར་ན་ད་ལྟ་ང་རང་ཚོ་སྐྱབས་མགོན་ཐམས་ཅད་མཁྱེན་པས་ཡང་ནས་ཡང་དུ་གསུངས་འདུག་འོ་དེ་མིན་རྗེ་རིན་པོ་ཆེ་གིས་ད་ལྟ་རྩ་ཤེ་ཊིཀ་ཆེན་དེ་མར་ཅིག་གཟིགས་པ་ཡིན་ན། རྩ་ཤེ་ཊིཀ་ཆེན་དང་བུདྡྷ་པཱ་ལི་ཏ་དང་ཚིག་གསལ། འོ་དེ་ཚོ་མར་ཅིག་གཟིགས་པ་ཡིན་ན་ཁོ་ཕར་བཤུས་ཚུར་བཤུས་བྱས་བཞིན་ཡོད་བཟོ་འདྲ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འོ་ད་འདུག་སེ་རེད། འོ་དེ་བྱས་ནས་ཅིག་སྤྲོས་བྲལ་ཟེར་དུས་ག་ལ་ཡང་ཅིག་མཐའ་དང་པོ་བཀག་པ་ཙམ་མ་གཏོགས་རྗེ་རིན་པོ་ཆེའི་ལྟ་བ་ལ་དེ་འདྲས་ཡོད་མ་རེད་ཟེར་ནས་མ་གཏོགས་ཡོད་མ་རེད་ཟེར་དེ་དེ་འདྲའི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། དེ་གནད་འགག་ཆུ་ནས་མ་ཤེས་པའི་སྐད་ཆ་ཆགས་ཀྱི་ཡོད་རེད། ང་རང་ཚོ་རི་བོ་དགེ་ལྡན་པའི་ངོས་ནས་ཕར་ཅིག་ཞུས་པ་ཡིན་ན། མཐའ་དང་པོ་ཟེར་ཡ་དེ་ད་བདེན་གྲུབ་དེ་ལ་ཆགས་ཀྱི་ཡོད་རེད་བ། བདེན་པར་གྲུབ་པ་རང་བཞིན་གྲུབ་པ་རེད་བ། དེ་ད་རང་བཞིན་གྲུབ་པ་དེ་ཡག་པོ་ཅིག་ཕར་བཀག་མ་ཤེས་སོང་རེད། དེ་ནི། སྤྲོས་བྲལ་སྒང་ལ་མ་སླེབས་ཡ་ཅིག་མཐའ་དང་པོ་དེ་ཡག་པོ་ཅིག་བཀག་མ་ཤེས་ན་དེ་ནི་དེ་འདྲ་ཆགས་འགྲོ་གི་རེད། སྤྲོས་བྲལ་སྒང་ལ་སླེབས་ཀྱི་ཡོད་མ་རེད། མཐའ་དང་པོ་དེ་ཡག་པོ་ཅིག་བཀག་དཔྱིས་ཕྱིན་པ་ཅིག་ཡག་པོ་བཀག་ཐུབ་ན་སྟོང་ཉིད་ཀྱི་ལྟ་བ་ལ་དེ་ག་རང་སླེབས་ཚར་རེད། ག་རེ་ཟེར་ན་དེ་ལས་གཞན་པའི་ཨ་ནི་གཉིས་ཀྱི་མཐའ་གཉིས་མེད་ཀྱི་མཐའ། འོ་དེ་ཚོ་ཐམས་ཅད་དེ་འདྲའི་འཛིན་པ་དེ་ཚོ་དེ་ནི་ཀུན་བརྟགས་ཀྱི་འཛིན་ཚུལ་རེད་དེ་ཡོད་རེད་མ་གཏོགས་ཅིག་གི་ལྷན་སྐྱེས་འཛིན་ཚུལ་རྩ་འདི་རེད་ཡོད་མ་དེ་ཚོ། དེ་ནས་དེ་ཚོ་འཛིན་ཚུལ་དེ་ཚོ་བཀག་ནས་སྟོང་པ་ཉིད་ཀྱི་དེ་ནས་རྣམ་གཞག་ལ་ཟབ་ཏུ་འགྲོ་ཡ་ག་ཡོད་མ་རེད་དེ། ག་གལ་ཆེ། ལོག་རྟོག་རྒྱས་པ་བཀག་པའི་དབང་དུ་བྱས་ནས་དེ་ནས་མཐའ་16་ལ་སོགས་པ་གསུངས་བཞག་རེད། དེ་གཙོ་བོ་ལོག་རྟོག་ལོག་རྟོག་དང་དེ་ནས་ཀུན་བརྟགས་བཀག་པའི་དབང་དུ་བྱས་ནས་རྒྱས་པ་གསུངས་རེད་མ་གཏོགས་ལྷན་སྐྱེས་ཀྱི་འཛིན་ཚུལ་གཞན་སུན་ཕྱུང་བའི་དབང་དུ་བྱས་ནས་མཐའ་མང་པོ་ཅིག་བཞག་ཞིག་མ་རེད། འོ་དེ་ཚོ་རྗེ་རིན་པོ་ཆེ་གི་གསུང་རབ་ནང་ལ་དཔེ་དཔྱིས་ཕྱིན་པ་གསུངས་ཡོད་རེད་བ། ད་དཔྱིས་ཕྱིན་པ། འོ་དེ་ཚོ་ང་རང་ཚོ་ད་མེད། ཡག་པོ་ཅིག་ཧ་གོ་བ་བྱེད་རོགས། སོ་སོ་གིས་ད་ཅིག་རྗེ་བདག་ཉིད་ཆེན་པོའི་ལྟ་བ་གཏན་ལ་ཕབ་བཞག་དེ་ག་འདྲས་ཅིག་ཡིན་མིན། དེ་ཚོ་ཡག་པོ་ཅིག་ཧ་གོ་བ་ཅིག་ཡིན་ན་ད་གཞན་དང་གཞན་མཁས་པ་གཞན་དང་གཞན་གྱིས་རྗེ་རིན་པོ་ཆེའི་གསུང་ལ་ཅིག་དོགས་གཅོད་བྱེད་ཤེས་པ་དེ་ཚོ་ཡོད་རེད། དེ་ཚོ་ཡང་དངོས་གནས་དྲང་གནས་ཅིག་ང་རང་ཚོ་སྡང་ཟུག་བྱེད་དགོས་ཡ་ག་ཡོད་མ་རེད། བཀའ་དྲིན་ཆེན་པོ་རེད་དྲན་གྱི་འདུག་ད་ཁ་ཤས་ཀྱིས་ད་ཅིག་ཁ་རྡུང་ཚིག་རྡུང་ཚིག་ངན་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ནས་ལབ་ཡོད་རེད་དེ། དེ་ཚོ་ལ་ང་ཚོ་སྡང་ཟུག་བྱེད་དགོས་ཡ་ག་ཡོད་མ་རེད། ཁོ་རང་ཚོ་དེ་དང་དེའི་དུས་ལ་ནི་ཆབ་སྲིད་རིགས་དེ་འདྲ་གི་དུས་ལ་ནི་གནད་འགག་ཅིག་ཡོད་ཀྱི་རེད། དེ་ཡིན་དུས་དེ་ང་རང་ཚོ་སྡང་ཟུག་བྱེད་དགོས་ཡ་དེ་དེ་འདྲའི་ཅིག་ལབ་པ་རྒྱུ་མཚན་དེ་བྱས་ནས་ཕར་ཕྱོགས་ཀྱི་མཁས་པ་དེ་ཚོ་ལ་ཅིག་མ་བདེ་བ་བྱེད་དགོས་ཡ་དང་བརྙས་སྨོད་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་ལ་དག་སྣང་སྦྱོང་དགོས་རེད། དེ་ཚོ་ཚིག་ནང་ལ་ཏིག་ཏིག་ཏིག་དེ་འདྲའི་རྩུབ་པོ་འདྲ་བོ་བྲིས་པ་ཙམ་གྱིས་ཕར་ཕྱོགས་དེ་ཚོ་གི་ཐུགས་ཀྱི་དགོངས་པ་ངོ་མ་ལ་དེ་ཚོ་དེ་འདྲའི་ཅིག་སྡུག་པོ་ཅིག་ཡོད་པའི་ངེས་པ་ཡང་གང་ཡོད་མ་རེད། ཨོ་ཐུགས་རྗེ་ཆེ་ནས་ནི་དེ་ཚོ་ལ་ང་རང་ཚོ་དག་སྣང་ཡག་པོ་སྦྱོང་དགོས་རེད་མ་གཏོགས་ཡང་དེ་གའི་སོ་སོ་ལ་གྱོང་རག་གི་རེད་བ། སོ་སོ་གྱོང་རག་གི་རེད། ཨོ་ད་ཐུགས་རྗེ་ཆེ་ནས་ནི་ཟབ་མོ་དབུ་མའི་ལྟ་བའི་སྐོར་དེ་ཡག་པོ་ཅིག་ད་དེ་ཁྱེད་རང་ཚོ་ད་ལྟ་ཕར་ཕྱིན་གཞུང་ལ་སློབ་གཉེར་བྱེད་དུས་དེ་དེ་ཡག་པོ་ཅིག་བྱེད་དགོས་རེད་བ། དེ་ག་རེ་ཟེར་ན་ད་སྔགས་ཀྱི་སྒོམ་རྒྱུ་གི་སྟོང་ཉིད་དེ་ད་དེ་རེད། འོ་ད་སྔགས་ཀྱི་རྒྱུད་སྡེ་བཞི་ཡི་ཁ་ཐོག་ལ་དེ་ནས་སྒོམ་བྱེད་ཀྱི་ཡུལ་ཅན་དེ་དེ་ནས་གཏན་ལ་ཕབ་འོང་དུས་ག་ལ་དང་པོ་ཨ་ནི། བྱ་རྒྱུད་ཀྱི་སྐབས་སུ་དེ་ནས་དེ་རེད་དེ་ནས། འོ་ལགས་སོ། ད་དེ་ག་རེ་ཟ། འོ་ལགས་སོ། དེ་ནས་ལྟ་བའི་བདེ་བ། དེ་ནས་ཡང་ཟབ་རུ་གཏོང་དུས་རྒོད་པའི་བདེ་བ། དེ་ནས་ལག་བཅངས། དེ་ཐ་མ་དབང་པོ་གཉིས་སྦྱོར་གྱི་བདེ་བ་ཅིག་བྱས་ནས་ཨ་ནི་ཐུགས་སུ་བྱས་ནས། ཨ་ནི་རླུང་ཐིམ་པའི་རིམ་པ་དང་འོ་དེ་ཚོ་ཡར་འགྲོ་གི་འགྲོ་གི་བྱས་ནས་དེ་ནས་ཐུགས་སུ་བྱས་ནས། འོ་ལགས་སོ། དེ་ནས་ལྟ་བ་ཕྲ་མོ་ཅིག་ཡུལ་གྱི་ལྷན་སྐྱེས་ཀྱི་བདེ་བ་ཆེན་པོ། འོ་དེ་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་དེ་གཏན་ལ་ཕབ། འོ་དེ་ད་སྟོང་ཉིད་སྒོམ་བྱེད་ཀྱི་ཡུལ་ཅན། འོ་དེ་སྔགས་ཀྱི་ད་ཅིག་སྙིང་པོ་དེ་ད་ཡུལ་ཅན་གྱི་ལྟ་བ་དེ་རེད། འོ་ལགས་སོ། མདོ་ཡི་སྙིང་པོ་དེ་ཡུལ་གྱི་ལྟ་བ་དེ་རེད། འོ་ད་དེ་གཉིས་ཚུར་ཨ་ནི་མཉམ་པར་སྦྱར་འོང་དུས་ད་ཆོས་ཕུང་84000་གི་སྙིང་པོའི་ཉམས་ལེན་དེ་ད་རྗེ་བདག་ཉིད་ཆེན་པོས་ད་དོན་དག་ཉམས་ལེན་གྱི་སྙིང་པོ་དེ་ཡིན་གསུངས་པ་རེད། ད་དོན་དག་ག་རེ་ཟེར་ན་ང་རང་ཚོ་རྒྱ་གར་པཎྜི་ཏ་རྒྱ་གར་ནཱ་ལེནྡྲ་གི་བཞེད་གཞུང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་བོད་ཀྱི་མི་ཆོས་བརྒྱུད་རིས་སུ་མ་ཆད་པ་གི་སྔོན་མ་པཎྜི་ཏ་མང་པོ་ཅིག་ཡོད་རེད་བ། ད་ས་སྐྱ་རེད། ཨ་ནི་བཀའ་བརྒྱུད་རེད། ཨ་ནི་བཀའ་གདམས་རེད། རྙིང་མ་རེད་བ། དེ་ཚོ་དེ་སྔ་བྱོན་ཟིན་མཁན་མང་པོ་ཡོད་རེད་བ། འོ་དེ་ཚོ་ཐམས་ཅད་ཀྱི་ད་དོན་དག་སྙིང་པོ་འདྲ་བོ་དེ་ཚུར་བསྡུས་བྱས་པ་ལྟ་བུ་ཅིག་དོན་དག་རྗེ་རིན་པོ་ཆེ་གི་བསྟན་པ་ཟེར་ཡ་དེ་ཅིག་སྔོན་ནས་མེད་རྒྱུ་ཅིག་གསར་དུ་བཙུགས་བྱས་པ་དེ་འདྲའི་སྐད་ཆ་ད་གསར་བཟོ་བྱས་བཞག་སྐད་ཆ་ཅིག་མ་རེད། ད་སྔོན་གྱི་ང་རང་ཚོ་བོད་ལ་ཆོས་བརྒྱུད་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་ཚོ་སྙིང་པོ་སྙིང་པོ་ཚུར་བསྡུས་བྱས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གིས་ཅིག་ལྟ་སྒོམ་སྤྱོད་གསུམ་ལ་གོམས་འདྲིས་ཡག་པོ་ཅིག་ཕར་ཡག་པོ་ཅིག་ཡོད་ན་ཨ་ནི་གཞན་ནང་གི་ལྟ་སྒོམ་སྤྱོད་གསུམ་གྱི་སྙིང་པོ་ལ་ཡང་ཏག་ཏག་ཁོ་རང་དད་པ་སྐྱེ་ཐུབ་ཡ་ཅིག་དང་དག་སྣང་སྦྱོང་ཐུབ་ཡ་ཅིག་འོ་འདུག་སེ་ཅིག་ཆགས་ཀྱི་འདུག་བ། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་རྒྱུ་ཡི་བསླབ་གསུམ་རྒྱལ་བསྟན་མི་ནི་གསུངས་དང་རྒྱུ་ཡི་ཐེག་པར་བཤད་པའི་སྟོང་པ་ཉིད་ཟེར། རྒྱུ་ཕར་ཕྱིན་གྱི་སྐབས་སུ་བཤད་པའི་ད་ཅིག་ཨ་ནི་ཡང་ནས་བསྐྱར་ནས་བསྐོར་ནས་བཤད་བསྡད་ཡག་གི་གཏན་ལ་འབེབས་རྒྱུ་གཙོ་བོ་དེ་ད་སྟོང་པ་ཉིད་དེ་རེད། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་གསུངས་རེད་བ། འོ་དོན་དག་ད་སྒོམ་རྒྱུ་སྟོང་པ་ཉིད་དེ་ག་ལ་ད་བབས་དེ་རེད་ད། རྒྱུ་ཡི་ཐེག་པར་བཤད་པའི་སྟོང་པ་ཉིད། འབྲས་བུའི་ཐབས་ཀྱིས་བསྒྲུབས་པའི་བདེ་ཆེན་ཆོས། འབྲས་བུའི་ཐབས་ད་ཐབས་ཀྱི་ཐེག་པ་དེ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་དེ་གི་ཡུལ་ཅན་བདེ་བ་ཆེན་པོ་དེ་ནས་དེ་བསྒྲུབས་ཏེ་ཡོད་རེད། ད་དེ་ཉིད་དེ་ཡུལ་ཡུལ་ཅན་ནི་འོ་བདེ་སྟོང་དེ་ཚུར་སྦྱར་འོང་དུས་སྦྱར་ནས་བསྒོམ་པ་དེ་ལ་དེ་ནི་ད་ཆོས་ཕུང་84000་གི་སྙིང་པོ་ཟེར་དེ་རེད། འབྲས་བུའི་ཐབས་ཀྱིས་བསྒྲུབས་པའི་རྒྱུ་ཡི་ཐེག་པར་བཤད་པའི་སྟོང་པ་ཉིད། འབྲས་བུའི་ཐབས་ཀྱིས་བསྒྲུབས་པའི་བདེ་ཆེན་དང་མཉམ་སྦྱོར། ཆོས་ཕུང་བརྒྱད་ཁྲི་སྙིང་པོའི་བཅུད། དེ་རེད་ད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་གསུངས་འདུག་བ། ད་དེ་ཆགས་དོན། ད་དེ་ཡིན་དུས་ང་རང་ཚོ་ད་མདོ་སྔགས་ཀྱི་ཉམས་ལེན་བྱེད་ཡག་གི་ད་དགོས་དོན་ད་དེ་རེད། ད་འདི་ནང་རྟོགས་བརྗོད་མདུན་ལེགས་མ་ནང་ལ་ད་ཅིག་མདོ་སྔགས་ཀྱི་གཞུང་གདམས་པ་བཞག་པ་མང་པོ་ཅིག་གསུངས་འདུག་འོ་དེ་མང་དུ་ཐོས་པ་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་བའི་སྙིང་པོའི་དགོས་དོན་ཡང་ཆོས་ཕུང་84000་གི་སྙིང་པོ་བདེ་སྟོང་ཡེ་ཤེས་དེ་རེད། བར་དུ་དང་གཞུང་ལུགས་ཐམས་ཅད་གདམས་པ་བཞག་དེ་གདམས་པ་བཞག་དགོས་རེད་ད། མདོ་གདམས་པ་བཞག་ན་ཟབ་མོ་སྟོང་པ་ཉིད་གདམས་པ་བཞག་དགོས་རེད། སྔགས་གདམས་པ་བཞག་ན་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་གདམས་པ་བཞག་དགོས་རེད། འོ་དེ་གཉིས་སུ་མཉམ་པར་སྦྱར་བ་དེ་ལ་ད་ཆོས་ཕུང་84000་གི་སྙིང་པོའི་བཅུད་དཔལ་ལྡན་ཟླ་བ་གིས་གསུངས་པ་རེད། ཐུབ་པ་ཆེན་པོའི་ཆོས་ཕུང་པོ་84000་གསུངས་པ་ཡིན། དཔལ་ལྡན་ནི་མདུན་དུ་སྣོད་ཡིན་ཏེ། དེ་བས་དེ་ནི་རྒྱུད་ཀྱི་རྩེ། ཇི་སྲིད་ཡ་ར་ལ་ཡིག་པ། ཏ་ཐཱ་ག་ཏ་ན་དྷི་དང་། ན་ཛི་ཐ་དང་མ་དག་ཅིང་། དེ་དེ་ལྟ་བ་ཡི་གེ་གསུངས། འོ་དཔལ་ལྡན་ཟླ་བས་དེ་འདྲ་གསུངས་ཡོད་རེད་བ། དེ་ཡིན་ཙང་ད་ཆོས་ཕུང་84000་གི་སྙིང་པོ་དེ་རེད། འོ་དེ་ལྟར་གདམས་པའི་གཏེར་དུ་གྱུར་པ་ན་ཟེར། ད་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་བ་དེ་དེ་ལྟར་གདམས་པའི་གཏེར་དུ་གྱུར་པ་ན་ད་གཞུང་ལུགས་ཐམས་ཅད་གདམས་པ་བཞག་ནས། ཨ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཉམས་ལེན་དང་བདེན་གཉིས་ཟུང་འཇུག་གི་ཉམས་ལེན་གྱི་དེ་ནས་གདམས་པའི་གཏེར་དུ་གྱུར་པ་ན། ཐེག་པ་གཉིས་ཀྱི་ཐུན་མོང་ལམ་དང་ནི་ཟེར། ད་ཐུན་མོང་བའི་ལམ་བྱང་ཆུབ་ལམ་རིམ་བྱས། ཐུན་མོང་མིན་པའི་ལམ་གྱི་རིམ་པ་སྔགས་རིམ་ཆེན་མོ་རེད། གནད་དུ་ཚང་བའི་ལམ་ལ་འདྲིས་པར་གྱིས། ད་དོན་དག་མདོ་སྔགས་ཀྱི་ལམ་ཐུན་མོང་དང་ཐུན་མོང་མ་ཡིན་པའི་ལམ། ཐུན་མོང་བའི་ལམ་ད་དོན་དག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ། ཐུན་མོང་མ་ཡིན་པའི་ལམ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རེད་བ། འོ་ད་དེ་ལ་ཐུགས་ཉམས་སུ་བཞེས་ནས་གནད་དུ་ཚང་བའི་སྒོ་ནས་གནད་གང་ག་ཚུར་བསྡུས་ནས། ཨ་ནི་འདྲིས་པར་སྦྱངས་པ་ཡིན་ཟེར་ནས་འདི་སློབ་སྦྱོང་བྱེད་པའི་སྐད་ཆ་མ་རེད། ད་ཐུགས་ཉམས་སུ་བཞེས་ནས་བློ་སྦྱངས་པ་ཡིན་གསུངས་འདུག་ད་སྐུ་ཚེ་གང་པོ་ལ་ད་ཉམས་ལེན་དེ་བྱས་པ་ཡིན། ཨོ་དེ་འདྲ་ཅིག་ཡིན་དུས་རྗེ་རིན་པོ་ཆེ་གིས་ད་དངོས་གནས་ཀྱི་གསུང་པོ་ཏི་18་དེ་ད་གངས་ཅན་གྱི་དཔེ་ཁྱད་ནོར་ཅིག་ད་དངོས་གནས་མཁས་པ་གཞན་དང་མི་འདྲ་བ་ཅིག་གི་ལེགས་བཤད་ཀྱི་སྐྱེས་ཅིག་ཡོད་དེ་རེད། ག་རེ་ཟེར་ན། རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཡང་དེ་ནི་འཇམ་དབྱངས་རྣམ་གསུམ་གྱི་མ་གསོལ་འདེབས་ཅིག་གསུངས་འོང་དུས་རྗེ་རིན་པོ་ཆེ་དེ་ལ་དམིགས་བསལ་ག་རེ་གསུངས་འདུག་ཟེར་ན། མདོ་སྔགས་ལེགས་བཤད་འབྱུང་གནས་ཙོང་ཁ་པ་གསུངས་འདུག་ཨ། མདོ་སྔགས་ལེགས་བཤད་འབྱུང་གནས་ཙོང་ཁ་པ་ཟེར་ཡ་རེད་དེ། དངོས་གནས་དྲང་གནས་རྫ་དཔལ་སྤྲུལ་རིན་པོ་ཆེ་དགེ་ལུགས་ལ་དགེ་ཆེན་མཚན་ཉིད་ཀྱི་གཞུང་ལ་ཡང་སློབ་སྦྱོང་ལོ་ལྔ་དྲུག་གནང་མྱོང་བ་དེ་འདྲའི་གི་ལོ་རྒྱུས་ཁ་ཤས་ཡང་ཡོད་རེད་ལ། དེ་ཁོང་དངོས་གནས་དྲང་གནས་པའི་སྤྱི་བཏང་ནས་སྐུ་གཞོན་ནུ་དུས་ནས་ཐུགས་རིག་ཆེན་པོ་ཡོད་རེད། དེ་ཡིན་དུས། དེ་འདྲའི་ཅིག་གིས་ཅིག་ཐུགས་ལ་ཚད་མ་ཞེ་པོ་ཅིག་འཁྲུངས་འདུག་ཨ། དེ་ཡིན་དུས་ང་རང་ཚོ་གིས་དེ་བསྟོད་པ་དེ་བྱེད་ཤེས་མ་རེད། དེ་ཡིན་ཙང་བ་ཐུགས་སུ་བཅད་ནས་མདོ་སྔགས་ལེགས་བཤད་འབྱུང་གནས་ཙོང་ཁ་པ་གསུངས་འདུག་བྱས་ཙང་ནི་འཇུ་མི་ཕམ་རིན་པོ་ཆེ་གིས་ཡང་དེ་ནི་ག་རེ་ཟེར་ན་ཅིག་ཨ་ལགས་སོ། ཆོས་ལུགས་གང་ག་ལ་ཅིག་ཁ་ཤས་སྒོམ་གྱི་ཉམས་ལེན་གཙོ་བོ། ཁ་ཤས་ཨ་ལགས་སོ་ལེགས་བཤད་སྤེལ་བའི་ཉམས་ལེན་གཙོ་བོ་དེ་འདྲས་གསུངས་དུས། དེ་ནས་རི་བོ་དགེ་ལྡན་པའི་ཕྱག་སྲོལ་འདི་དེ་ནས་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཡིན་གསུངས་འདུག་ད་ལུས་ལྟ་བུ་དེ་ཡིན། ད་དེ་སྔ་འགྱུར་དེ་ང་རང་ཚོ་རི་བོ་དགེ་ལྡན་པ་གི་དཔེ་ཆ་ནང་ལ་ཅི་མི་འདུག་བ་དེ། དེ་དངོས་གནས་དྲང་གནས་ང་རང་ཚོ་ཅིག་རྗེ་རིན་པོ་ཆེ་གི་གསུང་ལ་ཡག་པོ་ཅིག་ཕར་དཔྱད་ཞིབ་ཡག་པོ་ཅིག་གནང་མཁན་ཅིག་ཡིན་ན་དེ་དངོས་གནས་དྲང་གནས་མི་ཕམ་རིན་པོ་ཆེ་གི་གསུང་དེ་ཞེ་པོ་ཅིག་གོ་རྒྱུ་ཆེན་པོ་རེད། ད་ལུས་ལྟ་བུ་ཟེར་དུས་གཞུང་ཆེན་ལྟ་བུ་དེ་རེད། གཞན་རྣམ་པ་ཚོ་གིས་དེ་ཚོ་ཉམས་ལེན་མེད་པ་ཉམས་ལེན་མེད་པ་གསུང་དགོས་མ་ཡོད་རེད། ཡིན་ན་ཡང་ཅིག་དཔལ་ནཱ་ལེནྡྲའི་བཞེད་གཞུང་མདོ་སྔགས་ལེགས་བཤད་ཁྱོན་ཡོངས་ནས་ཅིག་པཎ་གྲུབ་17་གྲུབ་ཆེན་80་གི་གཞུང་ལུགས་ཆ་ཚང་བ་ཅིག་ཉམས་ལེན་ལ་ཆེད་བསྡད་མཁན་དེ་ད་བྱང་ཆུབ་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་རེད་བསྡད་པ་རེད་ད། དེ་ད་ང་རང་ཚོ་རི་བོ་དགེ་ལྡན་པ་དེ་ག་རེ་ཟེར་ན་གཞུང་ལུགས་གདམས་པ་བཞག་དགོས་ཡ་ཅིག་དང་གཞུང་ཉམས་ལེན་བྱེད་མཁན་རེད། ང་ཚོ་གཙོ་བོ་མན་ངག་ཏུ་གྲགས་པའི་ཅིག་ཁུ་ཆུང་དེ་འདྲའི་ཅིག་ལ་ཉམས་ལེན་བྱེད་བསྡད་མཁན་མ་རེད། ང་ཚོ་གཞུང་ཉམས་ལེན་བྱེད་མཁན་རེད་བ། གཞུང་ལུགས་གདམས་པ་བཞག་ཡ་དེ་ང་ཚོ་གཞུང་ཉམས་ལེན་བྱེད་མཁན་དེ་རེད་བ། དེ་ཡིན་དུས་པཎ་གྲུབ་17་གི་གཞུང་ཆེན་ཉམས་ལེན་བྱེད་དགོས་ཡ་དེ་སྐྱབས་མགོན་ཐམས་ཅད་མཁྱེན་པས་ཡང་ཡང་གསུངས་བསྡད་པ་དེ་ལ་ཐུག་བསྡད་པ་རེད་ད། འོ་དེ་བྱས་ཏེ་ད་འདི་ཚོ་ང་རང་ཚོ་ཏོག་ཙམ་ཅིག་གནད་འགག་འདྲ་བོ་ཡག་པོ་ཅིག་ཚགས་ཚུད་པའི་ཐོག་ནས་ཨ་ནི་རྗེ་བདག་ཉིད་ཆེན་པོའི་ཆོས་ཚུལ་འདི་ལ་ཏོག་ཙམ་ཅིག་སོ་སོ་དངོས་གནས་ཚོར་བ་ཅིག་སྐྱེས་ནས་ཨ་ལགས་སོ་ཅིག་ཞེན་ཁོག་བྱས་བསྡད་ན་ཅིག་ཕན་མ་རེད། ད་དངོས་གནས་དྲང་གནས་ཞེན་ཁོག་བྱེད་རྒྱུ་ཡོད་མ་རེད། སོ་སོ་ཅིག་རྗེ་རིན་པོ་ཆེ་གི་བསྟན་པ་དང་ལེགས་བཤད་ལ་དགའ་ཞེན་བྱེད་ཡ་དེ་ཞེན་ཁོག་འགྲོ་གི་བསྡད་ན་དེ་འགྲིག་ཡོད་མ་རེད། དེ་ཡིན་ད་དེ་ཞེན་ཁོག་མེད་པའི་ཐོག་ནས་སོ་སོ་དངོས་གནས་དྲང་གནས་པའི་བསམ་པ་རྣམ་དག་གི་ཐོག་ནས་རྗེ་རིན་པོ་ཆེ་གི་ལེགས་བཤད་འདི་ཚོ་ཡག་པོ་རྟོགས་ཀློག་ཨ་ནི་འདི་ཚོ་མཇལ། སོ་སོ་ཤག་ལ་ཡིན་ན་ད་དེ་རིང་ཁ་སང་ཡིན་ན་གསུང་འབུམ་དེ་ཚོ་ཞེ་པོ་འདུག་བ། རྗེ་ཡབ་སྲས་ཀྱི་གསུང་འབུམ་དེ་ཚོ་ཡིན་གཅིག་མིན་གཉིས་ཉར། ད་ལྷག་པར་དུ་ཡང་ད་བྱང་ཆུབ་ལམ་རིམ་དེ་སོ་སོ་ག་པར་སོང་ན་ཡང་དངོས་གནས་དྲང་གནས་ཅིག་སོ་སོ་ད་ལས་དགེ་སྡིག་ག་རེ་བྱས་ན་དེ་དཔང་པོ་འདྲ་བ་དེ་བྱང་ཆུབ་ལམ་རིམ་ཅིག་ཆགས་བསྡད་པ་རེད་ད། འོ་གང་ན་སོང་ན་ཡང་དེ་ལམ་རིམ་ཆེན་མོ་དེ་ཁྱེར། འོ་ད་འདུག་སེ་བྱས་ནས་ནི་དེ་འདྲས་བྱས་ན་ཅིག་རི་བོ་དགེ་ལྡན་པ་ཟེར་མཁན་དེ་ཅིག་མི་ཚེ་མ་འདོན་མོང་མ་མྱོང་སྐད་ཆ་ཞིག་མ་རེད་ད། གཙོ་བོ་ཚོ། འོ་དེ་རེད། དེ་ནས་དེའི་ཆ་ནས་ནི་རྗེ་དགེ་འདུན་གྲུབ་པས་གསུངས་པ་ནང་བཞིན་སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས་ཟེར། དག་སྣང་ཡག་པོ་སྦྱོངས་རེད་བ། ཆོས་བརྒྱུད་གཞན་རྣམས་ལ་དག་སྣང་ཡག་པོ་སྦྱོངས། དངོས་གནས་དྲང་གནས་ཅིག་ད། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གིས་ཅིག་སྒོམ་ཉམས་ལེན་གྱི་གནད་འགག་ཅིག་གསུངས་པ་རེད། དེ་ནང་ཅིག་གསུངས་འདུག་བ།